དེ་རིང་ང་ཚོ་དེ་ནས་ཏ་རིག་ཅི་ཟེར་གོ་སེབ་ཊེམ་བར་གི་དེ་ཏ་རིག་2། ང་ཚོ་འདི་ལ་དེ་ནས་ནུབ་རི་ད་རོད་ཀྱི་དེ་ནས་ས་འོག་དེ་ལ་འདི་དེ་ནས་ང་ཚོ་སློབ་གྲྭ་ཡོད་ས་འདི་ལ་ང་ཚོ་ད་ཚོགས་གཉིས་རིན་པོ་ཆེ་དང་མི་འགྱུར་རིན་པོ་ཆེ་རྣམ་པ་གཉིས་ཀྱིས་ལྷན་དུ་གྲོགས་རམ་གནང་བཞག་ཡོད། ད་འདི་ང་རང་ཚོ་སློབ་གྲྭ་འདི་གི་པང་དེ་ལ་ང་ཚོ་ད་རིང་འདིར་སླེབས་བསྡད་ཡོད། དེ་སྤྱི་བཏང་ད་རིང་ཞུ་དགོས་འདྲ་བོ་དེ་ད་མཐའ་མ་གི་ཐུགས་རྗེ་ལེགས་འབུལ་འདྲ་ཞིག་ཡིན། དེ་ནི་ང་རང་ཚོ་སྤྱི་བཏང་ད་ལན་འདི་ལ་མཁན་པོ་པ་སངས་མཆོག་གིས་དེ་ནས་མཛད་སྒོ་གྲ་སྒྲིག་གནང་པའི་དེ་ནས་ང་ཚོ་དཔལ་སྔ་འགྱུར་དེ་ནས་པད་མ་འདོད་འཇོའི་གླིང་ལ་དེ་ནས་མཛད་སྒོ་ཁ་སང་ཡག་པོ་ཅིག་ཆ་ཚང་བྱུང་སོང་། དེ་ང་གཞན་པ་དམིགས་བསལ་ད་ཞུ་ཡག་འདྲ་ཅིག་གང་མི་འདུག་སྤྱི་བཏང་དཔེ་མི་སྲིད་བློ་བདེ་པོ་སེམས་སྐྱིད་པོ་བྱུང་། ལྷག་པར་དུ་ང་རང་ཚོ་དེ་ལ་གནས་བརྟན་ཕྱོགས་ལས་སྐུ་གོང་མ། དེ་ནས་སྤྲུལ་སྐུ་ཨོ་རྒྱན་རིན་པོ་ཆེ་སྐུ་གོང་མ་གི་ཞལ་སློབ་མང་པོ་ཅིག་མཉམ་དུ་འཛོམས། དེ་ནས་ཐུག་ཡག་རག་བྱས་ནས་དཔེ་བློ་དགའ་པོ་བྱུང་། ལྷག་པར་དུ་ང་རང་ཚོ་འདི་རོད་ཕྱོགས་དེ་ལ་དེ་ནས་ང་རང་ཚོ་གནའ་སྔ་ཆེན་ནས་ད་ང་ཚོ་ཡབ་དམ་པ་རྩི་གི་ཕྱོགས་ལས་རིན་པོ་ཆེ་དང་ཆོས་ཉི་མ་རིན་པོ་ཆེ་རེད། དེ་ནས་སྐྱབས་མགོན་འཕགས་མཆོག་རིན་པོ་ཆེ་རེད། ཁོང་རྣམ་པ་མང་པོ་ཅིག་གིས་ད་ཅིག་ག་རོད་པའི་གི་སྔགས་པ་རྣམ་པ་མི་དེ་ཚོ་ལ་བཀའ་ཆོས་དབང་ལུང་མང་པོ་ཅིག་གནང་བསྡད་པ་རེད། དེ་སྤྲུལ་སྐུ་ཨོ་རྒྱན་སྐབས་ནས་ཡོད་བསྡད་པ་རེད། དེ་ད་ལན་ཁོ་རང་ཚོ་ང་ཚོ་འདི་ལུང་པ་དེ་ལ་དེ་ང་ཚོ་བཀའ་རྙིང་གི་དངོས་གནས་མི་རྙིང་པ་གྲྭ་པ་རྙིང་པ་རེད། དེ་ནས་དེ་ནང་ནས་ཀྱང་བཀའ་རྙིང་གི་མཁན་པོ་དངོས་གནས་རྙིང་པ་ཡག་ཤོས་མཁན་པོ་རྒྱལ་མཚན། དེ་རྒྱལ་མཚན་གྱི་ཨ་ཇོ་བླ་མ་ཤེས་རབ་རྡོ་རྗེ་ཁོ་རྣམ་པ་ནི་དཔེ་སྒྲུབ་བླ་རྙིང་པ་རེད། ཁོང་རྣམ་པ་སྔས་མ་ནས་ཅིག་ཤོག་གསུངས་བསྡད་ཡོད་ཙང་ད་ད་ལན་དེ་ལྷན་དུ་བྱུང་། དེ་ནས་དཔེ་མི་སྲིད་ཀྱི་མཉམ་རུབ་བྱས། ལོ་རྒྱུས་དེ་ཚོ་གོ་བྱས་ནས་དཔེ་སེམས་པ་དགའ་སོང་། དེ་སྤྱི་བཏང་མ་གཞི་དེ་ལ་མཐུན་རྐྱེན་ཡག་པོ་མི་མང་གི་ཡིན་ན་མི་སེར་གྱི་མི་གི་བསམ་བློ་དེ་ཡིན་ན་ཉམ་ཆུང་། ད་ལྟ་ཡིན་ན་བསམ་བློ་ནང་ལ་ལྐོག་གྱུར་གྱི་བསམ་བློ་དང་མི་ལ་གནོད་པ་བྱས་སྡུག་ཅག་བྱས་མ་རབས་བྱས་མ་ཕན་དྲགས་པའི་གི་བསམ་བློ་དེ་མེད་ཙང་དཔེ་མི་སྲིད་ཡག་པོ་འདུག་ཞུ་ཡ་ཡིན། ལྷག་པར་དུ་དེང་སང་དུས་ཚོད་འདི་ལ་ང་རང་ཚོ་མི་ཟེར་མཁན་དེ་གཅིག་གིས་གཅིག་ལ་མགོ་སྐོར་བཏང་ཡ་སྐྱག་རྫུན་བཤད་ཡ་རང་འདོད་བྱེད་ཡ་རྫུན་མ་འཁྲབ་ཡ། དེ་ནས་ཨིན་ཇི་སྐད་ལ་མ་ལབ་ན་ད་two face ཟེར་གི་འདུག་བ། གདོང་པ་གཉིས། དེ་འདྲ་འདྲ་བོ་བྱེད་མཁན་དེ་ང་ཚོ་བླ་མ་སྤྲུལ་སྐུ་མཁན་པོ་གྲྭ་པ་མི་སྐྱ་ཕོ་མོ་རིན་པོ་ཆེ་ཡིན་ཕྱིན་ད་ཆ་ཚང་དེ་འདྲ་ལས་བསྡད་ཀྱི་ཡོད་རེད། དེ་འདྲའི་དུས་ཚོད་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ད་ལན་འདི་ལ་མི་སེར་ཐམས་ཅད་ཁོ་རང་ཚོ་ཡིན་ན་ཅིག་དང་བླངས་ཀྱི་ཐོག་ནས་མི་དྲང་པོ་མི་ཉམ་ཆུང་ཆོས་སེམས་ཡོད་དུས་ག་ལ་ཤ་ཞེན་ཡོད་ཙང་དེ་དཔེ་མི་སྲིད་ང་ཡི་དེ་ལ་ཅི་ཟེར་དགོས་རེད་གོ། སྙིང་གཏིང་ནས་ཐུགས་རྗེ་ཆེ་ཟེར་ཡ་དང་ལྷན་དུ་རྗེས་སུ་ཡི་རང་གྲངས་མེད་ཡོད། དེ་ནས་ལྷག་པར་དུ་ང་རང་ཚོ་ཡང་སྔོན་ང་ཚོ་བཀའ་རྙིང་ཤེས་རབ་གླིང་གི་མཁན་པོ་རྙིང་པ་རེད། རུམ་བཏེག་ལ་དཔེ་ཆ་ལྟ་མཁན་མཁན་པད་མ་རྒྱལ་མཚན་ཁོང་གིས་དེ་ནས་མར་ཧོང་ཚོན་ཕུ་དགོན་པ་ལ་ཡང་ཅིག་མཚམས་ཁང་ཅིག་དཔེ་དཀའ་ལས་བརྒྱབ་ནས་ཁོ་རང་བརྒྱབ་པ་རེད། ཁོ་རང་རང་རང་དོན་རྩ་ནས་བསམ་བློ་མ་བཏང་ནས་ཆོས་དང་དེ་ནས་ཅིག་ང་ཚོ་ཕྱོགས་ལས་སྡེ་སྲིད་ཀྱི་ཆོས་བརྒྱུད་དེ་ལ་བསམ་བློ་བཏང་ནས་ད་ཁོ་རང་གནང་བ་རེད། དེ་ལ་ཅིག་བསྐྱབས་པ་ཡིན། དེ་ང་ཚོ་དེ་གྲོང་པད་ནོར་རིན་པོ་ཆེ་གི་ཞལ་སློབ་མང་པོ་ཅིག་དེ་ལ་བཞུགས་བསྡད་ཡོད་རེད། དེ་ཁོ་རྣམ་པ་ཁ་སང་བླ་མ་དེ་ནས་ཅི་ཟེར་དགོས་རེད་གོ། ད་ལྟ་འདི་མཚམས་པ་བླ་མ་ཅིག་འདུག་ཁོང་དེ་ལ་དེ་ནས་བླ་མ་བསོད་ནམས་མི་ལ་ཅིག་ཟེར་འདུག་ཁོང་གིས་དེ་ལ་ཟངས་མདོག་པར་ཅིག་བསྐྱོན་ཤག་དེ་དེ་ལ་བསྐྱབས་པ་ཡིན། ད་ང་ཚོ་ཕན་ཚུན་ད་ཆ་ཚང་དཔེ་ཡག་པོ་བྱུང་སོང་། ད་ང་རང་རྗེས་མ་ད་གསོལ་བ་སྨོན་ལམ་དེ་ཡང་ནས་ཡང་དུ་འདི་ནུབ་རི་ཕྱོགས་ལ་བཅར་ཐུབ་པ་ཅིག་དང་། ད་ང་རང་ཡང་ཁ་ཙམ་ཚིག་ཙམ་ཅིག་སྐད་ཆ་སྙན་པོ་བཤད་ཡ་དང་དཔེ་ལས་དྲག་སྐད་ཆ་ཅིག་མ་རེད། ཡིན་ན་ཅིག་མ་འོངས་པ་འདི་ཅིག་ཡོང་ཐུབ་ན་བསམ་གི་ཡོད། ད་ཅིག་ཚོགས་པ་ཚོགས་ཡ་ཚོགས་པ་རྒྱུན་རིང་པོ་ཅིག་ཚོགས་མ་ཐུབ་ན་ཞག་པོ་གཉིས་གསུམ་གྱི་རིང་ལ་ཚོགས་འབུམ་འདྲ་བོ་དང་དེ་ནས་ཅིག་ང་ཚོ་པད་མ་མཁའ་འགྲོ་གི་ཚོགས་འདྲ་འཆི་མེད་འཕགས་མ་སྙིང་ཐིག་ཚོགས་འབུམ་འདྲ་ཚོགས་ཡ་འདྲ་དེ་འདྲའི་འདྲ་བོ་ཅིག་བྱུང་ན་བསམ་ནས་ང་རང་བསམ་བློ་འདྲ་བྱུང་སོང་། འདི་བྱས་ནས་ད་ཅིག་མ་འོངས་པ་འདི་ཡོང་ཡ་གི་འཆར་གཞི་ཅིག་ཡོད། དེ་ནས་ང་རང་ཚོ་གཅིག་དེ་ལ་ནི་མི་ཟེར་མཁན་དེ་འདི་ལ་ཆོས་དེ་ནི་རིག་གཞུང་འཇིག་རྟེན་ཐམས་ཅད་ཀྱི་ཐོག་ནས་མཐུན་རྐྱེན་འཛོམས་པོ་མི་ཐམས་ཅད་གཅིག་བསྡོམས་མཉམ་རུབ་ཡོད་ཙང་ད་དེ་ལ་རྡོག་རྩ་གཅིག་སྒྲིལ་ཡོད་ཙང་འདི་དཔེ་མི་སྲིད་ཀྱི་རྗེས་སུ་ཡི་རང་ཅིག་རེད་འདུག་དེ་ནི་ལྷག་པར་དུ་ད་མ་འོངས་པ་ང་རང་གི་སེམས་ཀྱི་ཅི་ཟེར་དགོས་རེད། སྨོན་ལམ་འདྲ་བོ་ཆ་བཞག་ན་ང་རང་ཚོ་ད་སྤྲུལ་སྐུ་ཨོ་རྒྱན་རིན་པོ་ཆེ་ཡང་སྲིད་མཆོག་དེ་ནས་ང་ཚོ་སྐྱབས་རྗེ་བསྟན་དགའ་རིན་པོ་ཆེ་ཡང་སྲིད་མཆོག་སྐྱབས་རྗེ་གྲུབ་དབང་རིན་པོ་ཆེ་ཡང་སྲིད་མཆོག་ཁོང་རྣམ་པ་འདི་ཞབས་བཅགས་བཀའ་ཆོས་དབང་ལུང་མང་པོ་ཅིག་གནང་ཡོད་པའི་གི་དེ་ནས་ངེད་ཀྱི་ཉི་མ་ཅིག་བྱུང་ན་བསམ་པའི་དེ་ནས་སྨོན་ལམ་ཞིག་ཞུ་གི་ཡིན། དེ་དང་ལྷན་དུ་ང་རང་ཚོ་དེ་ནས་ད་ དེ་ལ་ང་རང་ཚོ་མི་དེ་ཚོ་གི་ད་ད་ལྟ་ཅིག་མཉམ་རུབ་ཀྱི་ཐོག་ལ་ཁོ་རང་ཚོ་གི་ཅིག་དང་བླངས་བྱས་ནས་རིག་གཞུང་དེ་མ་ཉམས་པ་ཅིག་གནང་བསྡད་ཀྱི་འདུག་ད་དེང་སང་གཞོན་སྐྱེས་དེ་ཚོ་དེང་སང་ཕྱི་རྒྱལ་དང་འདྲ་མི་འདྲ་གི་ཅིག་བསམ་མནོ་འདྲ་མི་འདྲ་སླེབས། ཕྱི་ལོགས་ནས་དེ་ནས་ཅིག་ལྟ་བ་འདྲ་མི་འདྲ་འཁྱེར། དེ་ནས་ཨིན་ཇི་སྐད་ལ་མ་ཤོད་ན་ཨིན་ཕུ་ལེན་སི་ཟེར་ནས་ཅིག་ཟེར་གྱི་འདུག་བ། དེ་འདྲའི་ཐོག་ནས་བྱས་ན་ཡང་འདྲ་མི་འདྲ་ཉམས་ཆག་ཤོར་ཡ་གི་དེ་དཔེ་མི་སྲིད་ཉེན་ཁ་ཆེན་པོ་རེད། དེ་ཉམས་ཆག་ཤོར་གྱི་མ་རེད་ཟེར་ན་ངས་ལབ་ཐུབ་ས་མ། ཉམས་ཆག་ཤོར་སྲིད་ཀྱི་རེད། ཤོར་གྱི་རེད། དེ་ཡིན་ཙང་དེ་ཤོར་བ་ཡིན་ན་ཡང་ཁོ་རང་ཚོ་ཕྱིས་སུ་བསམ་བློ་འདྲ་ཅིག་ཚུར་བཏང་བྱས་ནས་དེ་ནས་ཅི་ཟེར་དགོས་རེད། རང་སོ་སོ་གི་རིག་གཞུང་དེ་མ་ཉམས་པ་ཅིག་ཁོ་རང་ཚོ་བདག་པོ་རྒྱབ་ཐུབ་ན་དཔེ་ཡག་པོ་རེད། དཔེར་ན་ང་ཚོ་འདྲ་བོ་ཆ་བཞག་ན་ང་ཚོ་བོད་པ་དེ་ཚོ་ད་ལུང་པ་ཟེར་མཁན་ཅིག་འཛུགས་བཙུགས་ཡ་ཙམ་མེད་རེད། ང་རང་ཚོ་རྒྱལ་ཁབ་ཐམས་ཅད་རྒྱ་མིས་ཟ་ཚར་རེད། ཡིན་ན་ཡང་ད་ང་རང་ཚོ་ལ་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ཟེར་མཁན་ཅིག་ང་རང་ཚོ་རྐང་པ་གཉིས་ལ་ཡར་ལངས་ནས་བསྡད་ཐུབ་ཡ་དེ་སྤྱི་ནོར་གོང་ས་ཆེན་པོ་དེ་ནི་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་སྐུ་ལས་བསྐྱོན་ནས་ད་བར་དུ་ལ་སྐུ་ལས་བསྐྱོན། མི་གི་ཁ་བཏང་། མི་གི་བརྙས་བཅོས་བྱས། མི་གི་ག་རེ་སྡུག་རེ་མི་དགོས་བྱས་དེ་ན་རྩ་ནས་མ་འཛེམ། འདི་ཚོ་ལ་རྩ་ནས་མ་གཟིགས་ནས་ཁོ་རེ་རང་སྐུ་ངལ་གནང་ནས་ང་རང་ཚོ་བོད་པ་མི་ཐམས་ཅད་རྐང་པ་གཉིས་ཡར་ལངས་ནས་ང་ཚོ་བོད་པ་ཡིན། ང་ཚོ་བོད་གངས་ཅན་ལྗོངས་ཀྱི་མི་ཡིན་ཟེར་མཁན་ཅིག་སྤོབས་པ་བྱེད་དགོས་ཅིག་བཟོ་གནང་ཡོད་རེད། དེ་ནང་ནས་བཟོ་དགོས་འབྲས་བུ་འདྲ་བོ་གཉིས་ཆགས་ཡོད། འབྲས་བུ་གཉིས་ག་རེ་ཟེར་ན། ཆོས་དེ་བྱས། ནང་པ་སངས་རྒྱས་པའི་ཆོས་བྱས། གསང་སྔགས་རྡོ་རྗེ་ཐེག་པའི་ཆོས་དེ་བྱས། དེ་གཉིས་པ་དེ་ལ་ག་རེ་ཆགས་ཡོད་ཟེར་ན། ང་ཚོ་བོད་པའི་གི་རིག་གཞུང་དེ་དཔེ་ཧ་ལས་པ་ཅིག་འཛམ་བུ་གླིང་ལ་ཆགས་བསྡད་ཡོད་རེད། ང་རང་ཚོ་བོད་པ་མི་ཆོས་ཅན་བསམ་དང་ང་ཚོ་བོད་པ་མི་གི་སྔས་མ་གི་དེ་ནས་དཔེ་ཅིག་ཡོད་རེད་པ། ཚན་རིག་གི་འཕྲུལ་རིག་མཚོན་ཆ། དམག་མི་གི་མཚོན་ཆ་གང་གང་ང་ཚོ་འཇོན་གི་མ་རེད། ཡིན་ན་ཡང་ང་ཚོའི་ཆོས་དང་རིག་གཞུང་དེ་ཧ་ལས་པ་ཅིག་ཡོད་ཙང་འཛམ་བུ་གླིང་ག་བ་ཐོག་ནས་ན་ཊི་བེ་ཊན་གི་མི་རེད། བོད་པ་གི་མི་རེད། ཁྱེད་རང་ཚོ་མི་ཡག་པོ་རེད། མི་སེམས་པ་བཟང་པོ་རེད། ལས་དགེ་སྡིག་སྤོང་ལེན་བྱེད་མཁན་མི་རེད། མི་ཡག་པོ་རེད། བློ་འཁེལ་ས་མི་རེད་ཟེར་མཁན་ཅིག་འཛམ་བུ་གླིང་གི་མིག་ལྟ་ས་ཅིག་ཨ་མི་རི་ཀ་ཡིན་ན་རེད། ཡོ་རོབ་ཡིན་ན་རེད། ཨིང་ལན་ཡིན་ན་རེད། ཨོ་སི་ཀྲི་ལི་ཡ་ཡིན་ན། ཀེ་ན་ཌ་ཡིན་ན། སུའི་ཙི་ལན་ག་བ་ཡིན་ན་ང་ཚོ་བོད་པ་ལ་ཅིག་ལྟ་སྲོལ་ཆེན་པོ་ཅིག་ད་ལྟ་ཡོད་བསྡད་པ་རེད། དེ་ལྟ་སྲོལ་དེ་ང་རང་ཚོ་བོད་པ་གིས་ཉམས་བཅུག་ན་འཕེལ་བཅུག་ན་ང་ཚོ་བོད་པ་མིའི་ལག་པ་རེད། ད་ད་ལྟ་ཏོག་ཙམ་ང་ཚོ་ཅིག་དཀའ་ངལ་ཆེན་པོ་ཅིག་དུས་ཚོད་ཅིག་སླེབས་འདུག་གང་ཡིན་ཟེར་ད་ང་ཚོ་མི་ཚང་མ་འགྱུར་འགྲོ་དགོས་རེད། བོད་པ་མི་གི་བསམ་བློ་འགྱུར་འགྲོ་དགོས་རེད། བོད་པ་མི་གི་རང་གི་ཆོས་དང་རིག་གཞུང་ལ་དོ་སྣང་མེད་པ་འདི་ཆ་ཚང་འགྱུར་འགྲོ་བའི་སྐབས་ལ་ཡོད་ཙང་ཁ་ཤས་ཀྱི་དོ་སྣང་ཡོད་པ་ཁ་ཤས་དོ་སྣང་མེད་པ་ཅིག་ཆགས་ཡོད་ཙང་འདི་དེ་འདྲའི་གནས་སྟངས་ཅིག་སྐབས་ལ་དེ་དངོས་གནས་ང་རང་ཚོ་བོད་པ་མི་ཐམས་ཅད་ཀྱི་བསམ་བློ་བཏང་དགོས་པ་གི་དུས་ཚོད་ཅིག་སླེབས་བསྡད་ཡོད་རེད། དེ་ག་ནང་བཞིན་ང་རང་ཚོ་འདི་ཁོང་ཚོ་ནུབ་རིའི་ཕྱོགས་དེ་ཆ་ཚང་མི་རིགས་དེ་བོད་པ་ཆགས་བསྡད་ཡོད་རེད། དེ་ཁོ་རང་ཚོ་ཐུགས་བསམ་བཞེས་ནས་དཀའ་ལས་བསྐྱོན་བསྡད་དེ་ང་གི་དེ་ལ་རྗེས་སུ་ཡི་རང་ཡོད། ལྷག་པར་དུ་ང་གཅིག་ཞུ་དགོས་གཅིག་ག་རེ་ཟེར་ན་གལ་ཆེན་པོ་མཐོང་སོང་། ང་རང་ཡང་ང་བླ་མ་ཆེན་པོ་རེད། ང་དཔེ་རྫིག་པོ་ཡིན། ང་དཔེ་ཕྱུག་པོ་རེད་ཟེར་སྐད་ཆ་ཅིག་མ་རེད་དེ། ད་ལན་ང་འདིར་བཅར་ནས་ད་བར་དུ་ཞག་པོ་བཞི་ཙམ་འགྲོ་སོང་། ངས་ད་འདིའི་གི་གནས་སྟངས་དེ་ཆ་ཚང་ཡག་པོ་ཅིག་ཞིབ་ཆ་ཅིག་བལྟས་པ་ཡིན། མི་གི་སྐད་ཆ་ཉན་པ་ཡིན། ང་རང་མིག་གིས་ཅིག་བལྟས་པ་ཡིན། དེ་འཚོ་བ་མཐུན་རྐྱེན་དཀའ་ལས་ཞེ་པོ་འདུག་དེ་ང་རང་འདིར་བཅར་བ་ཙམ་ཅིག་གིས་དཔེ་སེམས་པ་དགའ་སོང་། དེ་ཁོ་རང་ཚོ་ཁ་སང་མཁན་པོ་དཔལ་བཟང་རེད། དགོན་སྡེ་ཁག་མང་པོ་གི་ད་མི་སེར་ཐམས་ཅད་ཀྱི་པེ་ཤག་དེ་འདྲ་མང་པོ་ཅིག་ང་གནང་སོང་། ད་འབུམ་ཁ་ཤས་ཅིག་ད་ཡོད་ཀྱི་རེད། མང་པོ་ད་ཅིག་མ་རེད། ཡིན་ན་དེ་ཁོ་རང་ང་རང་པེ་ཤག་སྒོར་མོ་ཅི་ཡང་ངས་ལེན་མེད། དེ་ཆ་ཚང་ཕར་མི་སེར་ལ་སྤྲད་དགོས་པ་སྤྲད། སྨན་ཁང་ལ་ཕར་ཞལ་འདེབས་རྒྱག་དགོས་པ་ན། དེ་སློབ་གྲྭ་ལ་ཞལ་འདེབས་རྒྱག་དགོས་པ་ན། ཕར་དགོན་པ་དེ་ཚོ་ལ་ཞལ་འདེབས་ཕུལ་དགོས་པ་ན། ཡང་ཁ་ཤས་ཁ་ཤས་ཀྱི་བུ་གསོ་ལྷན་ཁང་འདྲ་བོ་དེ་འདྲའི་སྤུ་གུ་གསོ་ས་འདི་འདྲ་འདུག་དེ་ཚོ་ལ་ཕར་ཞལ་འདེབས་ཕུལ་དགོས་ན་ཆ་ཚང་ངས་ཕར་ཕུལ་ཡིན། གང་ཡིན་ཟེར་ན་ཕུལ་དགོས་རྒྱུ་མཚན་དེ་ང་རང་ལ་པེ་ཤག་ཡོད་པས་ང་རྒྱུ་ཕྱུག་པོ་ཡིན་ཟེར་སྐད་ཆ་མ་རེད། ང་ཀྲོག་ཀྲོག་བཤད་དགོས་སྐད་ཆ་མ་རེད། ང་རང་ཡང་པེ་ཤག་དེ་ཡོད་ལ་མེད་ལ་འདྲ་ཅིག་རེད། ཡིན་ན་ཡང་ང་རང་བསམ་སོང་། ད་ལན་སྙིང་རྗེ་ང་རང་ཁོ་རང་ཚོ་ཚུར་ཕུལ་བའི་རྟེན་འབྲེལ་རེད། ད་ངས་ཕར་ཅིག་སྤྲད་བཞག་ན་ཁོ་རང་ཚོ་མ་འོངས་པ་ཕན་ཐོགས་ན་ད་དེ་ལས་ལྷག་པ་མི་འདུག་དེ་ང་པེ་ཤག་མེད་མེད་ལུང་འགྲོ་ཁོ་རང་ཚོ་ལ་སྤྲད་ཡ་མེད་རེད། དེ་ཡིན་ཙང་ད་ལན་ག་རེ་ཡོད་པ་དེ་ཕར་ཕུལ་ཡ་དེ་སྙིང་རྗེ་ཁོ་རང་ཚོ་ལ་མ་འོངས་པ་ཕུགས་རྒྱང་ལ་ཕན་ཐོགས་ན་ད་དེ་ལྷག་པ་ང་ལ་དེ་ནི་ཅིག་དངོས་གནས་སེམས་དགའ་ཟེར་ན་སེམས་བདེ་སྐྱིད་ཟེར་ན་སེམས་སྐྱིད་པོ་ཟེར་ན་དེ་ལས་ལྷག་པ་མི་འདུག་དེ་ཅིག་ངས་བྱས་པ་ཡིན། དེ་ངས་གསལ་བཤད་ཞུ་དགོས་བསམ་སོང་ཡང་གསལ་བཤད་མ་ཞུ་ན་ཡག་པོ་མི་འདུག་འདི་རྗེས་མ་ཁྱེད་རྣམ་པ་ཐམས་ཅད་ལ་ཞུ་དགོས་བསམ་སོང་། ད་མ་འོངས་པ་ང་རང་ཚོ་དེ་ནང་པ་སངས་རྒྱས་པའི་གི་བསྟན་པ། ལྷག་པར་དུ་ང་ཚོ་སྔ་འགྱུར་རྙིང་མ་དེའི་ནང་ནས་ཀྱང་ཕྱོགས་གླིང་གཏེར་གསར་གྱི་དེ་ནས་ཆོས་དེ་མར་དར་ཐུབ་པ། དེ་ནས་ལྷག་པར་དུ་ང་རང་ཚོ་འོ་གཅིག་ཞུ་ཡ་གཅིག་ལ་ང་ཚོ་གནས་བརྟན་ཕྱོགས་གླིང་སྐུ་གོང་མ་ཨེ་ན་ཕེབས་ནས་ཕྱོགས་གླིང་གཏེར་གསར་གནང་ཡོད་ཙང་། གནས་བརྟན་ཕྱོགས་གླིང་རིན་པོ་ཆེ་ཡང་སྲིད་དེ་ཡང་བླ་མ་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། ད་དེང་སང་ཁོང་ཟབ་ཐང་གི་རྣལ་འབྱོར་པ་བྱས་ནས་མཚམས་འདྲ་བཞུགས་ནས་ཕར་ཚུར་ཕེབས་བསྡད་ཡོད། ད་ཁོང་འདྲ་བ་བྱས་ན་འདིར་ཕེབས་ནས་རྗེས་མ་མ་འོངས་པ་བཀའ་ཆོས་དབང་ལུང་གནང་ཐུབ་པ་ཅིག་དེ་ནི་ངེད་ཀྱི་ཅིག་གི་གསོལ་འདེབས་སྨོན་ལམ་མང་པོ་ཞུ་གི་ཡིན། ད་གཞན་པ་གང་ཞུ་ཡ་མི་འདུག་ཐུགས་རྗེ་ཆེ། ཚེ་རིང་ལོ་བརྒྱ་ཟེར།